སྐྱོན་རྒྱ་མཚོ་འཇུག་གི་ཕུགས་འཛིན་རེད་བ། སྒྲ་ལ་སྐྱོན་ཡོད། ག་ཅི་ང་ཅི་གསུམ་ཡོད་རེད་ཞུ་ཡ། སྤྱིར་བཏང་ག་ཅི་ང་ཅི་གསུམ་ད་བཞག་དགོས་ཀྱི་རེད། དེ་རིང་མ་དུས་མཐའི་སྐད་ཅིག་མ་རེད་བ། དུས་མཐའི་སྐད་ཅིག་མ་ཡིན་དུས་ཁོ་ལ་ག་ཅི་ང་ཅི་གསུམ་བཞག་དགོས་བཞག་བཞག་རེད་ད། ད་རྒྱུན་ཅན་རེད་འདིར་ད་རིགས་འགྲེ་རྒྱུན་ཡོད་དམ་མེད་དེའི་སྒང་ལ་ད་རྩོད་པ་རྩོད་ཀྱི་རེད་བ། རྒྱུན་ཁྱོན་ནས་མེད་ཟེར་ན་དེ་ནི་ང་ཚོ་བླ་མ་ཚོ་ནི་ལུང་རྒྱུན་ཞུ་གི་ཡོད་རེད། དེ་ནི་ག་རེ་བྱེད་པ་ལུང་རྒྱུན་ཞུ་ཡ་མི་འདུག་གང་ཟག་འདི་དེ་ལུང་ཞུ་མི་དགོས་འདུག་འདི་ཆགས་ཟེར་རེད། ལུང་རྒྱུན་ཐོབ་པའི་རྒྱུན་ལུང་ཟིན་སྒྲ་དེ་རེད་བ། ད་སྒྲ་དེ་རྒྱུན་ཐོབ་མེད་ན་དེ་གི་ཡར་མར་ག་ལེ་ཡར་ཡར་འགྲོ་མར་མར་འགྲོ་བསམ་བཞག་ཆོག་ནས་ཡར་འགྲོ་རེད་ཤག་ཡ་ད་འདུག་སེ་མིན་འགྲོ། སྒྲ་ལ་རིགས་འགྲེ་རྒྱུན་མེད་ཟེར་ཏེ། ད་སྤྱིར་བཏང་ང་ཚོ་ད་ལྟ་ཚན་རིག་གི་གཞུང་ཟེར་ན་ཚན་རིག་འགྲོ་སྟངས་དེ་ག་རེ་ཟེར་གི་འདུག་པར་རེ་རེ་བརྡུངས་ནས་བར་དུ་ལ་སྒྲ་རེ་རེ་གསར་པ་ཐོན་པ་རེད་མ་གཏོགས་སྒྲ་སྔ་མའི་རྒྱུན་དེ་ཕྱི་མ་ལ་མར་འགྲོ་ཡ་ཡོད་མ་རེད། དེ་ཟེར་དུས་སྒྲ་ལ་རིགས་འགྲེ་རྒྱུན་མེད་ཟེར། སྒྲ་སོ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 ་ཁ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 ་འདུག་སེ་ཐོན་པ་རེད་མ་གཏོགས་དེ་བར་དུ་དེ་ལ་སྔ་མའི་རིགས་འགྲེ་རྒྱུན་དེ་ཚུར་ཕྱི་མ་ལ་བཞག་ཟེར་དེ་ཡོད་མ་རེད། གཙོ་བོ་བཀོད་ཡ་དེ་འདྲ་འདྲ་ཅིག་མེད་འགྲོ། དེ་མིན་ན་སྤྱིར་བཏང་དེའི་རྙོག་དྲ་འདྲ་བོ་འདྲ་ཞིག་མེད་མེད་ཡོད་དམ་མེད། འདུག་སེ་ཟེར། སྒྲ་རེ་རེ་གང་འདུག་སེ་བཀོད་པས་ངག་འདི་བརྡུངས་ན་འདུག་སེ། དེ་ཡང་སྤྱིར་བཏང་ང་ཕ་གི་དབྱུག་གུ་དང་ངག་གཉིས་ག་རེ་བྱས་ནས་བྱུང་བ་ཟེར། མ་འཕྲད་པ། མ་ཐུག་པ་བྱུང་ཡོད་ཟེར་གི་འདུག་དེ་མཛོད་ནང་ན་ཡོད་རེད། གཅིག་པར་ད་ཚན་རིག་བཤད་སྟངས་དེ་རང་ཡིན་ས་རེད། དེ་གཉིས་འདུག་འཐབ་པས་བྱུང་རེད་མ་གཏོགས་གཅིག་གཅིག་ཐུག་ནས་བྱུང་མ་རེད་ཟེར། འོ་མ་དེ་འཐབ་པས་བྱུང་དུས་ཁོ་ལ་གསར་པ་རེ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 ་བྱུང་གི་ཡོད་རེད་མ་གཏོགས་སྔ་མ་གཅིག་འཐབ་པའི་རིགས་འགྲེ་རྒྱུན་དེ་ཕྱི་མ་དེ་ལ་སྒྲ་ཕྱི་མ་དེ་ལ་ཕན་གྱི་ཡོད་རེད་ཟེར་ཏེ་ཕན་གྱི་ཡོད་མ་རེད་ཟེར་གྱི་ཡོད་རེད། འོ་དེ་ཡིན་ཙང་སྒྲ་ལ་རིགས་འགྲེ་རྒྱུན་ཡོད་མ་རེད་ཟེར། འོ་དེ་འདྲ་ཡིན་ས་རེད། དེ་མ་གཏོགས་སྐད་ཅིག་སྔ་ཕྱི་གསུམ་ཡོད་མ་རེད་ཟེར་ན་དེ་ཁྱོན་འགྲིག་མ་རེད། ད་འོ་ན་འདུག་ཟེར་ན། འོ་ན་ཐར་ལམ་གསལ་བྱེད་གསུང་ཡ་དེ་ག་རེ་རེད། སྒྲ་ལ་རིགས་འགྲེ་རྒྱུན་མེད་དུས་ཀྱང་བུམ་པ་ལས་མཐོང་ཕྱིར་ཟེར་འདུག་ད་དེ་གཉིས་བར་གོ་བ་ག་རེ་ཡིན། རེད་བ། རྒྱུན་གྱི་བཞག་ཚར། རྒྱུན་བཞག་ཚར་ད་བུམ་པ་ལ་བརྟེན་ནས་མཐོང་སྟངས་ག་རེ་རེད་ཟེར། ད་དེ་བསམ་བློ་གཉིས་པ་དེ་རེད། ད་དེ་བུམ་པ་ཟེར་དེ་ང་ཚོ་ཆ་ཤས་ཅིག་ནས་མར་བསམ་བློ་བཏང་ན། དང་པོ་བུམ་པ་དེ་བཟོ་བ་ནས་བཟུང་སྟེ་དུས་ཕྱིས་སུ་ཐོ་བ་དང་རྟེན་འབྲེལ་ལ་སོགས་པ་མ་བྱུང་བར་ཨ་ནི་ཕུང་པོའི་གཟུགས་དེ་འདུག་བཟོ་བ་ཞིག་འགྲོ་ཡོད་དེ་འདྲ་ཁོ་རྒྱུན་ནས་མར་ལོ་མང་པོའི་བར་དུ་འགྲོ་བསྡད་ཀྱི་རེད་བ། ད་སྒྲ་དེ་ཁོ་ད་རང་ང་ཚོ་གཅིག་ལ་རེད། ག་ཚད་འགྲོ་ན་ད་སྐད་ཅིག་སྔ་ཕྱི་གསུམ་གྱི་དེ་འདྲའི་ཞིག་གང་ན་མ་གཏོགས་ཁོ་སྒྲ་ཡིན་ཞེས་པའི་རིགས་འགྲེ་རྒྱུན་དེ་འདུག་སེ་འགྲོ་ཐུབ་ཡ་མི་འདུག་དེ་བར་དུ་ལ་ཏན་ཏན་ཁོ་གཉིས་བར་དུ་ལ་ཡ་གཅིག་གི་རིང་ཐུང་བསམ་བློ་ཅིག་བཏང་ཡ་དེ་འདུག་སེ་མེད་འགྲོ་བསམ། དེ་བྱས་ཙང་ཀ་བསམ་བློ་ཡང་ཡང་བཏང་དགོས་ཡ་རེད། དེ་ག་དུས་ཡིན་ན་ཡོང་བསྡད་ཡ་དེ་རེད། སྒྲ་ལ་རིགས་འགྲེ་རྒྱུན་ཡོད་དམ་མེད། འོ་དེ་འདྲ་མེད་འགྲོ་བསམ་གི་འདུག་དེ་ནས་ད་རང་སྒྲ་དེ་ག་རེ་ཟེར། གྲངས་ཅན་གྱི་སྒྲ་རྟག་པ་རེད་ཟེར་ལབ་ཡོད་རེད། ད་རྟག་པ་ཡིན་སྟངས་སྒྲ་དེ་རེད། བྱེ་བྲག་པས་ལབ་ཡོད་ཟེར། སྒྲ་དེ་རྟག་པ་རེད། རྟག་པ་ཡིན་སྟངས་གཙོ་བོ་གཙོ་ད་ཁོ་རང་ནམ་མཁའི་ཡོན་ཏན་རེད། དེ་ཕྱིར་རྟག་པ་རེད་ཟེར་ལབ་ཡོད་ཟེར་བ། ནམ་མཁའི་ཡོན་ཏན་རེད། དེ་ཕྱིར་རྟག་པ་རེད་ཟེར། ད་ང་ཚོ་སྒྲ་བྱུང་བ་ལ་དོན་དག་ག་རེ་དགོས་ཟེར། སྟོང་ཆ་ཞིག་དགོས་རེད། སྟོང་ཆ་མེད་པར་སྒྲ་བྱུང་ས་མེད་པ། དེ་ནས་སྟོང་ཆ་དེ་དང་བར་དུ་དེ་ལས་གཞན་གཉིས་འདུག་སེ་འཐབ་པ་ལ་བརྟེན་ནས་སྒྲ་དེ་བྱུང་དུས་སྒང་ལ་དེའི་ཆ་ནས་སྒྲ་ནམ་མཁའི་ཡོན་ཏན་རེད། རྟག་པ་རེད། འོ་འདུག་སེ་ལབ་ཀྱི་མེད་འགྲོ། ད་ཧ་མི་གོ། ད་དེ་ཕྱི་རོལ་དུ་འགྲོ་བར་རོ་ཞེ་སྡང་ནི་སྒྲ་རྟག་པ་རེད་ཟེར་ཡག་